དེ་ལ་སྒང་གསུམ་རེ་ཡོད། ཨ་ནི་སྐབས་དེར་འོས་ཐུག་ཐོག་མ་ཅིག་མཛད་པའི་རྒྱལ་སྲས་ལག་ལེན་དེ་ལ་ང་ཚོ་དེ་ནས་ན་མ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་པ་རེད། ཆེད་དུ་ཡར་རེ་དགོས་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་རང་ཉིད་དུ་ཡང་ཕུན་སུམ་ཚོགས་པ་གཞན་ཉིད་དུ་ཡང་ཕུན་སུམ་ཚོགས་པ་ལོ་རེད། རང་ཉིད་དུ་ཆོས་སྐུ་ཐོབ་པའི་དུས་ན་ཉིད་དུ་འཁོར་བ་རུ་སྐྱེ་མ་དགོས་པ་རེད། དེ་ནི་གཞན་དོན་ལུང་བསྟན་བཟོ་བའི་སྐུ་དང་སྤྲུལ་པའི་སྐུར་འགྱུར་བ་ནི་འཁོར་བ་མ་སྟོངས་བར་དུ་སེམས་ཉིད་ཀྱི་དོན་ལ་ཐུག་གི་རེད། དེའི་ཕྱིར་དེ་ལྟ་བུའི་སངས་རྒྱས་གོ་འཕང་ཐོབ་པ་ལ་ཆོས་བྱས་ན་མ་གཏོགས་ཆོས་མ་བྱས་ན་ཐུབ་ཡིན་མ་རེད། ཆོས་དེ་ལ་མུ་སྟེགས་པའི་ཆོས་དང་ནང་པའི་ཆོས་གཉིས་ཡོད་རེད། ནང་པའི་ཆོས་སྒྲུབ་དགོས་པ་རེད། མུ་སྟེགས་པའི་ཆོས་ཟེར་ན་ཁ་ཤས་ནི་ཉལ་བ་སོགས་ཀྱི་བདེན་པ་ངན་སོང་གི་བདེན་པའི་ཆོས་ཡོད་རེད། ཁ་ཤས་ཡག་པོ་ཡོད་ན་ཡོད་ནི་གཉིས་ཀྱི་སྲིད་པའི་རྟེན་མ་གྲུབ་ཐོག་ཏུ་སྣང་བ་དེ་འཁོར་བ་ནས་ཐར་ཐུབ་མ་རེད། དེ་ཡིན་ད་ནི་ནང་པའི་ཆོས་སྒྲུབ་དགོས་པ་རེད། ནང་པའི་ཆོས་དེ་ལ་ཡང་ཐེག་པ་ཆེན་པོ་དང་ཆུང་ངུ་གཉིས་ཡོད་པ་རེད། ཐེག་པ་ཆེན་པོའི་ཆོས་སྒྲུབ་ན་སངས་རྒྱས་གོ་འཕང་ཐོབ་ཀྱི་རེད། མྱང་འདས་གཉིས་བོད་བྱས་ན་མྱང་འདས་གོ་འཕང་ཐོབ་ནི་མ་གཏོགས་སངས་རྒྱས་གོ་འཕང་ཐོབ་ནི་མ་རེད། དེ་ནས་དེ་སངས་རྒྱས་གོ་འཕང་ཐེག་པ་ཆེན་པོའི་ཆོས་དེ་ལ་ཡང་འདི་ཕྲ་མོའི་ཐེག་པ་དང་འདྲ་ཡོད། སྔགས་ཀྱི་ཐེག་པ་གཉིས་ཡོད་རེད། དང་པོ་འདི་ཕྲ་མོའི་ཐེག་པ་མངོན་གྱུར་ཐོབ་དགོས་པ་རེད། འདི་ཕྲ་མོའི་ཐེག་པ་ནི་སངས་རྒྱས་བཅོམ་ལྡན་འདས་གསུངས་པ་ཐེག་པ་ཆེན་པོའི་མདོ་སྡེ་མང་པོ་ཞིག་ཡོད་རེད། དེ་ཐམས་ཅད་མདོར་བསྡུ་ན་དེ་ནི་ལམ་རིམ་ལེགས་པར་ཡོད་དེ། གཞན་ལུགས་ཀྱི་མ་དེ་བྱུང་བའི་སློབ་དཔོན་སྣ་ཚོགས་མ་ནི་གིས་གསུངས་པའི་ཆོས་ཀྱི་ནང་དུ་སང་བཙུགས་ན་རེད། འདིར་མདོར་བསྡུས་པས་དེའི་དོན་མ་ཡིན་པ་ཡང་མདོར་བསྡུ་ན་དཔེ་མགོའི་ལྟ་བུ་རེད། གཙོ་མེད་དམ་དེ་དེའི་ནང་དུ་གང་ག་བསྡུས་ཡོད་པ་རེད། དེའི་དོན་ན་ཡང་མདོར་བསྡུ་ན་སྐབས་ནས་དེ་ནི་རྒྱལ་སྲས་ལག་ལེན་ཤེས་རབ་པ་སྔོན་ཆད་ཐོགས་མེད་མཁས་པ་ཆེན་པོ་ཡང་རེད། ཁོང་སྟག་སྡེ་པའི་སྡེ་པ་ཡང་གྲྭ་ས་ལ་བཞུགས། དེ་ནས་མཚན་རྟགས་བཞེས། མཁས་པ་ཆེན་པོ་རུ་གྱུར། དེ་ནས་པ་འུ་ཚོ་རིན་ཆེན་ཕུག་ཟེར་ནས་དེ་རུ་དགུང་ལོ་དགུ་ཞིག་ལྟ་དུས་བདུད་རྩི་བཞེས་དུས་ནས་བཟུང་སྟེ་ཀྱང་སྒྲུབ་ཐོབ་ཡོད་ན་སྒྲུབ་ཐོབ་མི་རབས་གཉིས་བར་དུ་དེ་རུ་བཞུགས་ནས་ཆོས་བསྒྲུབས་པ་རེད། ཁོང་མྱང་འདས་གསུམ་པ་དངོས་རེད། ཁོང་མྱང་འདས་གསུམ་པ་དངོས་རེད་སྟབས་ཀྱིས། དེ་ནི་སྐྱེ་འཆི་དང་འདི་གཉིས་སྟེར་ཁོང་གི་དོན་དུ་ལྟད་མོ་དེ་གི་རེད་དེ། ལྟ་བ་དང་རྩ་ཤེ་གཉིས་ལྟད་མོ་དེ་ནི་རྣམ་རྟོག་དེ་གི་རེད་དེ་རེད། ཁོ་རང་རྒྱུད་དུ་བ་མ་ཟད་བེམ་པོའི་ཡ་ནི་རྒྱུ་ཡང་འདུས་མིན་པ་རེད། དེ་ལ་ཤིང་ནགས་ཀྱི་སྒོའི་ལན་བདུན་བརྒྱབ་པ་ན་རེད་ན། དེ་འདྲ་འདུག་སེ་མ་དངུལ་བསམ་མི་ཁྱབ་པ་རེད། ཡང་འདུག་མ་དངུལ་འདུག་དུས་སུ་དེ་དངུལ་ཆུ་ཐོགས་མེད་ཁྱེད་སུ་ཁམས་ལ་དཀར་པོའི་རིན་པོ་ཆེ་སྐུ་མྱ་ངན་ལས་འདས་ལུང་རྟོགས་པ་དེ་ནི་ཡང་འདུག་སེ་མ་དངུལ་ཡིན་ཟེར་ཡ་རེད། བོད་པའི་ཡང་འདུག་སེ་མ་དེ་མང་པོ་ལ་ཉེ་རེད་ཅེས་དངུལ་ཡོང་འདི་འདྲ་གི་ཡང་འདུག་སེ་མ་རེད། དེ་ཁོ་གཉིས་ལབ་པ་ལ་གཏམ་རྒྱུད་མང་པོ་ཡོད་པ་རེད། ཁོ་ནི། དེ་ནས་ལས་ཀའི་ལག་ལེན་དེ་མ་ཡོང་བ། བློ་སྦྱོང་ཉམས་ལེན་ཆེན་པོ། བློ་སྦྱོང་དོན་གཉིས་མེད་འགྲེལ་པ། མདོ་སྡེ་རྒྱན་གྱི་འགྲེལ་པ། དབུས་གཙང་གཉིས་མེད་ཀྱི་འགྲེལ་པ། མཁས་གྲུབ་རྣམ་བཞི་གི་འགྲེལ་པ། རྒྱུད་བླ་མའི་འགྲེལ་པ། འགྲེལ་པ་ལ་སོགས་པ་ཡོད་པའི་ནང་ནས་སྐབས་དེ་རྒྱལ་སྲས་ལག་ལེན། རྒྱལ་སྲས་ལག་ལེན་ནི་དེའི་སྐད་ཡིག་ལ་སོགས་པའི་དོན། བློ་ཡི་ཡིད་དོན་གང་ག་སུ་བྲིས་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་37གྱི་ནང་དུ། ཆོས་ཐེག་པ་ཆེན་པོའི་ཆོས་གང་ག་ཐེག་པ་ཐ་སྙད་ཐེག་པའི་ཆོས་གང་ག་འདིའི་ནང་དུ་ཡོད་རེད། སྔགས་ཀྱི་སྐོར་གསུངས་ཡོད་མ་རེད། ཐ་སྙད་ཐེག་པའི་སྐོར་གང་ག་རེད། དེ་འདྲའི་ཤོ་ལོ་ཀ་37ཡོད་རེད། དེའི་ནང་དུ་གང་ག་འདི་ཡོད་པ་ལྟར་ཤོ་ལོ་ཀ་31པའི་བར་ནི་གོང་ནས་ཁྱབ་པར་ཡོད་པ་རེད། ཁྱད་པར་དམ་བདེ་བ་དེ་བ་དེའི་གོང་ནས་དེ་མ་བཏུས་པ་དེ་དབུ་ནས་ཁྱབ་པ་དང་མིང་ཡོད་པ་དང་རེད། བདུན་གྱི་དམ་ཚིག་རྣམས་ལས་ལྟུང་བའི་བྱ་བ་ནི། འཇུག་ད་མ་ནི་ཡིག་གསུམ་གྱི་ལ་ནི་དེ་ལ་ནི་37འདི་ཡི་དཔེ་ནི། རྒྱལ་སྲས་ནང་ལ་འདོད་ཁམས་འདོད་ཁམས་ཟེར་བ་འདི་མ་འཆར་འདི་མ་བརྩི་བ་རེད། མ་བརྩི་ནི་37ཤོ་ལོ་ཀ་རེ་རེ་བལྟ་ནི་མ་དེ་ཧ་ཅང་ལྟ་ཙམ་མོ་རེད་དེ། དེ་ན། ད་རྒྱ་དགེ་ལུགས་པ་རྙིང་མ་བཀའ་བརྒྱུད་དང་ཕྱོགས་རིས་མེད་པ་ཐམས་ཅད་ཀྱིས་དེ་རྒྱལ་སྲས་ལ་ནི་ཁས་ལེན་ནི་རེད་དེ། དེ་ལས་ལ་ཁོང་རང་རྒྱལ་སྲས་མ་མི་ཡིན་དང་སུས་ཀྱང་མ་རེད་ཟེར་ཡིན་མ་རེད། ཁོང་ལ་ད་རྒྱ་ད་རྒྱ་ཡིན་བཀའ་རྙིང་ཐམས་ཅད་ཀྱིས་ཁས་ལེན་པ་རེད། རྒྱལ་སྲས་དེ་དངུལ་ཆུ་ཐོགས་མེད་རེད། དེས་ན་དེ་ཐམས་ཅད་ཀྱིས་བདར་དགོས་རེད། དེ་ལ་བརྟེན་ནས་འགྲེལ་པ་ཡང་མང་པོ་རེད། འདི་ལ་དེ་ནི་ཡིན་ཡང་ཆོག་ནས་འགྲེལ་པ་རོང་པོ་རྒྱ་རོང་པོ། རྒྱ་རོ་ད་རོང་པོ་ཀྱང་འགྲེལ་པ་ཐོབ་ནི་པ་རེད། དེ་མ་ཧ་ཅང་མང་པོ་ཡོད་པ། དེ་མ་200ཙམ་ཡོད་པ་རེད་ཟེར་ན་གོ་ནི་མ་རེད། རྒྱ་མ་ནི་དེ་ཡིན་ཡང་ཆོག་ན་རེད། བཀའ་བཞི་སྡེ་ཚན་ནི་འབྲུག་པ་མཚོ་གླིང་པ་ལ་འདི་ཡོད་པ་རེད། ཁོང་གིས་འགྲེལ་པ་ཐོབ་པ་རེད། དེ་ལ་དེའི་གདུང་གི་རྒྱལ་རིགས་པའི་ཕྱོགས་ནས། དེ་མིང་ཡང་ཀུན་སློང་བསོད་ནམས་མེད་ནས་ཡོང་བ་རེད། ཡིན་ན་ཡང་འགྲེལ་པ་སྟོན་དགོས་པ་ལྟ་བུ་རེད། ད་དུང་འགྲེལ་པ་མ་སྟོན་མ་ཤེས་པ་མང་པོ་ཡོད་པ་རེད། འགྲེལ་པ་ཡིན་ན་འགྲེལ་པ་སྟོན་དགོས་མང་པོ་ཡོད་ཚོད་རེད། དེ་རྣམས་ཀྱི་འགྲེལ་པ་སྟོན་དགོས་པ་ལྟ་བུ་རེད། ད་རེས་སུ་མ་ཆོད་པ་རེད། གང་ལ་ཁ་ནས་ཉེ་རུ་ཁོང་སྲིད་སྟོན་པ་ལྟར་དེ་ལ་ནི་འདི་ཡིད་བཞིན་དུ་འཇར་པའི་ལག་ལེན་མེད་དང་ཡིད་བཞིན་དུ་མ་ཆོད་པ་ཉི་མ་རེ་རེ་མ་ཆོད་པ་བྱུང་ན་ཁ་ནས་ཐེག་པའི་ཉམས་ལེན་ནང་ན་རྗེས་གནང་ཁང་བ་ང་ཡོད་མ་རེད། ང་ཡི་ཉམས་ལེན། དེའི་དོན་ནི་སྐབས་འདིར་ཡོད་ལ། ན་མོ་ལོ་ཀེ་ཤྭ་ར་ཡ། གང་གིས་ཆོས་ཀུན་འགྲོ་འོང་མེད་རིག་ཀྱང་། འགྲོ་བའི་མཐོ་ཉག་གཅིག་ཏུ་སྟོན་ལབ་དང་། བླ་མ་ཆོས་རྣམས་སྤྱན་རས་གཟིགས་དབང་ལ། རྟག་ཏུ་སྐུ་གསུམ་གུས་པས་ཕྱག་འཚལ་ལོ། གང་འདི་བཞིན་ནི་སོགས་པའི་སེམས་ཉིད་ན། འཇམ་ཞིང་དུལ་ལས་བྱུང་སྟེ། འདི་ཡང་སྙིང་རྗེ་ཡི་ལག་ལེན་བྱེད་ལ་རག་ལས་ཤིང་། རྒྱལ་སྲས་རྣམས་ཀྱི་ལག་ལེན་བྱེད་པར་བྱ། བདག་སྦྱོར་བའི་ཕྱིར་ནི་གང་ཐུབ་བྱེད་ཅིང་། བདག་ཀྱང་འཁོར་བའི་མཚོ་ལས་བསྒྲལ་བའི་ཕྱིར། སྙིང་ནང་སོ་ནི་གཡོ་བ་མེད་པར། མི་ཉམས་ཤིང་འབུམ་པ་རྒྱལ་སྲས་ལག་ལེན། ཉིན་ནི་ཚོགས་ལ་འདོད་ཚད་ཐུགས་རེ་འོ། བདག་ཡིད་ཆོས་ལ་ཞེ་སྡང་མི་དཀར་བ། ལམ་ནོར་བཞི་སྟེ་དེ་ཡི་མགོ་ན་བསྟན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན། ནོར་མི་སྤངས་པས་ན་མ་ཁན་གྱི་དེ་ནོར་མི་མེད་དུ་ཡོད་པས་མི་ཡུམ་གྱི་བས། རིག་པ་དམ་པའི་ཁུ་བ་ངེས་ཤེས་ཀྱི་ཨེམ་པ་དེ་མ་བུམ་པ་རྒྱལ་སྲས་ལག་ལེན། དགུང་མི་འདོགས་པའི་བདག་གཞི་ཤོག་ཟུར་ལ། བ་དེ་སྡིག་པ་མར་ལེ་ཤུ་ལུ་ལེ་ལུས་ཀྱི་སྡུག་བསྔལ་རྣམ་བཞི། སྡུག་བསྔལ་བར་ཤུ་ལུ་ལེ་རྒྱལ་སྲས་ལག་ལེན། གང་རུང་དང་ང་ཟི་སུམ་ཐོད་ཀྱི་རིང་ཚེ་རིང་སྒོམ་ནས་བཞག་ནི་འདི་ལ། གཞན་མི་ཉིད་གནས་པར་ཡོད་པས་ཏེ། སྡུག་བསྔལ་སྤོང་བ་རྒྱལ་སྲས་ལག་ལེན། གང་ཡིད་སྐྱོན་ན་ངེས་པར་རྡོ་རྗེར་ཀུན་བརྗོད་འདི་ཡང་མི་བདག་གི་ཁོལ་ཡོད། འཕེལ་འགྱུར་བའི་བཤེས་གཉེན་རྣམ་པར། བཤེས་གཉེན་རྣམ་པར་ཉིད་ལུས་སུ་ཀྱང་གཅེས་པར་འཛིན་པ་རྒྱལ་སྲས་ལག་ལེན། ལམ་ཡང་འཁོར་བའི་བཙོན་ནས་བཅིངས་པ་ཡི་རྟེན་ལ་ཞི་བའི་སྐྱབས་པར་ནི། དེ་ལྟར་གང་ཡང་སྐྱབས་ན་མི་བསླུ་བའི་ཀུན་ཏུ་སྐྱབས་པའི་རྒྱལ་སྲས་ལག་ལེན། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། རིག་པའི་བློ་ཡིས་བདེ་བར་ཚོགས་པས་སོ། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། རྨོངས་ནས་ནི་ཡིད་རྒྱལ་སྲས་ལག་ལེན། ཞེས་གསུངས་འདུག་ཨ། བཀའ་བརྒྱུད་ཟེར་བ་ཡིན། ཡིད་ཙམ་ཞིག་ཡིད་དགོས་ཆེད་དུ། འོ་ཐར་པའི་གོ་འཕང་ཐོབ་དོན་རྒྱལ་སྲས་ལག་ལེན། ཐོག་མེད་དུས་མེད་པ་ལ་དུས་ཨ་ཏན་མུན་ཡོང་དུ་ང་རང་གི་སྤུན་ཡ། དུས་ཚོད་མཐའ་ཡས་གསུམ་ལྡན་བདག་གི་ཞེས། དབང་བཞག་འདི་སེམས་ཀྱི་རྒྱལ་སྲས་ལག་ལེན། ལག་ལེན་དུ་སྡུག་བསྔལ་མ་ལུས་དང་ལས་དེ་ལས་ཀྱང་རྫོགས་པའི་སེམས་ཉིད་ཀྱང་མི་སེམས་ལས་ཏེ། དེ་ཕྱིར་བདག་ཅག་ཀྱང་མི་འབྱུང་བ་དེ་ཡང་ལས་ཞུ་བ་རྒྱལ་སྲས་ལག་ལེན། སྲིད་པ་འདོད་ཆུང་དབང་གྱུར་བདག་བཞིན་ནོ། ཁོང་ཐམས་ཅད་ཁོག་དམ་ཁོག་ཏུ་དགོངས་ན་ཡང་། ལུས་དང་ལོངས་སྤྱོད་ཀྱི་སེམས་དགེ་བ་རྣམས། འདི་ལ་བསྔོ་བ་རྒྱལ་སྲས་ལག་ལེན། བདག་ལ་ཉེས་པ་བཅུ་ལ་ལས་བདུན་དུ་བདག་གི་སྐོར། སྤྱོད་པར་བཞེད་ན་ཡང་ངེས་འབྱུང་བ་འདིའི་རིག་པ་རྣམས་བདག་ལ་ལེན་པ་རྒྱལ་སྲས་ལག་ལེན། དགའ་བཞི་བདག་ལ་མ་སོགས་པ་ཀུན་ལ་ཞབས་པར་སྒྲོག་པར་བཞེད་ན། འཇམ་དཔལ་སྟོན་གསུམ་གྱི་ལག་ལེན་བསྟན་ཏེ་ཡོད་ན་བཞེད་པ་རྒྱལ་སྲས་ལག་ལེན། མདོ་མང་རྒྱུད་དུ་དབུས་སུ་དགའ་བཞི་ཞེས་ཕྲ་མེན་དེ་བཞིན་ཕྲེང་བའི་མི་རང་ལ་ཡང་། རྗེ་ལ་རྒྱལ་བའི་ཞིང་གི་སྒྲིག་གཞི་དུ་དགོངས་པར་འདུད་པ་རྒྱལ་སྲས་ལག་ལེན། བདག་གི་བུ་བཞིན་གཅེས་པར་བསྐྱངས་པའི། བདག་ལ་བདག་བཞིན་བདག་པར་བཞེད་ན་ཡང་ན་ཅི་ལྟར་རེ་བོ་ལ་མ་ཡིན་ཡོད་ལགས་པར་རེ་བ། རྒྱལ་སྲས་ལག་ལེན། རང་ལ་ཉམས་པ་མི་འདུག་སྟེ་ན་ཡང་བ་ནི་ད་རེ། ཡིད་བཞིན་མེད་ཡང་། ལ་མོ་ཀུན་གྱི་གུས་པའི་བདག་ཉིད་ཀྱི་སྐྱེ་བ་ལེན་པ་རྒྱལ་སྲས་ལག་ལེན། འཚོ་བས་ཕོངས་ཤིང་རྟག་ཏུ་ངུ་ཡིན་ནས། ཆབ་ཆེན་ལྔ་དང་དུང་གི་སྟབས་ཅན་ལ། འགྲོ་ཀུན་བདེ་སྡུག་བདག་ལ་ནི་རེ་ཡིད་མ་ནུས་པ་རྒྱལ་སྲས་ལག་ལེན། རྣམ་པར་དག་ཅིང་གདོད་མ་སྐྱེས་ཏེ་རྣམ་པའི་བུ་ཡིན་ན་ལ། ཐུབ་ཕྱིར་ཀྱང་སྲིད་པའི་བར་དུ་ཉེ་དགོས་མེད་རིང་ནས་ཤིང་མ་ནུས་པ་རྒྱལ་སྲས་ལག་ལེན། རང་གི་ཞེ་སྡང་འབར་བ་མ་ཐུལ་ན་ཕྱི་རོལ་དགྲ་བོ་བཏུལ་ཡིན་ཕ་རོལ། དེ་ཕྱིར་གཞན་ངུ་བའི་མ་བུ་ཡོད་རང་གི་འགྲོ་ཡང་རྒྱལ་སྲས་ལག་ལེན། འདོད་པའི་ཡོན་ཏན་རྣམས་ཀྱི་ཆུ་ལ་འདའ། ཡིད་ཙམ་དཔལ་ལྡན་སྲིད་པ་ལྷོ་རིང་། གང་ལ་གཞན་ཚེ་སྐྱེ་བའི་མི་དགོས་ན། ཐར་ལ་སྤོང་བ་རྒྱལ་སྲས་ལག་ལེན། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ནུས་ལྡན་ངེས་རྟོགས་ཏེ་ཐར་ལ་འདའ། འདྲེ་ནི་ཤེས་ནས་གཟུང་ཡིན་བསམ་མ་རྣམས། དེ་ལ་ནུས་པའི་རྒྱལ་སྲས་ལག་ལེན། ཡིད་དུ་འོང་ཡིད་ལ་འཐད་པ་ནི། དབྱར་གྱི་དུས་ཀྱི་བྱ་སེམས་བཞིན་དུ་བཟོད་པར་མེད་ནས་བདེན་པར་མི་བདག་ཡིན། གཞོན་སྐྱབས་སྤོང་བ་རྒྱལ་སྲས་ལག་ལེན། སྡུག་བསྔལ་མ་ལུས་སྡུག་བསྔལ་ངན་སོང་རྨི་ལམ་བདུད་ཞིག་ལྟར། འཁྲུལ་མིན་བདེན་པར་དགོངས་པའི་ཨ་ཐང་ཆད། རྒྱལ་སྲས་མིག་བདུན་སྐྱེ་མེད་ཐ་དད་ཟེར། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན། ཡང་ཚུལ་དེ་ལྟའི་ལུས་ཀྱང་བཏང་མིན་ན། ཕྱི་རོལ་དངོས་པོ་རྣམས་དང་མུ་ཡི། ནང་ན་མེད་ཅིག་གོ། འདྲེ་དེར་ལམ་ན་ནང་ཉེ་རེ་བཞིན་པ་གཏོང་བ་རྒྱལ་སྲས་ལག་ལེན། ཐུལ་ལི་མེད་པར་རང་ལུས་མི་རིགས་མེད། གཞན་ནི་འདུ་བར་འདོད་པ་གང་མིན་ན། དེ་ལྟར་ཤེས་ལྡན་དུ་མ་མེད་པ་ཡི། ཚུལ་ནི་གསུང་བ་རྒྱལ་སྲས་ལག་ལེན། དེ་བས་མིང་འདི་འདོད་པའི་རྒྱལ་སྲས་ལ་ཡང་མེད་པའི་དོན་དུ་རིན་ཆེན་གཏེར་དང་གསུངས། འདི་དེ་ཀུན་ལ་ཤེས་རབ་ངེས་པ་ཡི་བཟོད་པ་ཀུན་པ་རྒྱལ་སྲས་ལག་ལེན་ཡིན། རང་དོན་འབའ་ཡིས་བུས་པ་མེད་ན་ཡང་། གོ་ལ་མེད་སར་འདོད་དུ་བརྩམས་གང་ལ། འགྲོ་ཀུན་དོན་དུ་ཡོན་ཏན་རིག་གནས་ཤིང་། དོན་འདི་སྟོན་པ་རྒྱལ་སྲས་ལག་ལེན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་ཉིན་མོ་རྣམ་པར་འཇོམས་པར་བྱེད་ཅིང་། གཟུགས་མེད་རྒྱུད་ལས་ཡང་ན་འདས་པ་ཡི་བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན། ཤེས་རབ་འདུག་ན་ཕ་རོལ་ཏིང་ངེ་འཛིན་རྫོགས་པའི་ཡང་དུ་འཁྲབ་པར་མི་ནུས་ཀྱི། ཐབས་དང་འཁོར་གསུམ་ཉིད་རྟོགས་པའི་ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན། ལན་གཉིས་ཐུབ་པ་རང་ཉིད་མ་བཏང་ན། ཆེ་བའི་གཟུགས་ཀྱི་ཁྱོད་ཉིད་རྒྱལ་སྲིད་དེ། ཁྱོད་ཀྱི་རྒྱུན་ཡི་རང་ཉིད་ཐོས་པ་ན། གྲངས་མེད་སྒོམ་པ་རྒྱལ་སྲས་ལག་ལེན། ཉོན་མོངས་སྐོམ་མི་མེད་ཡང་ཡི་རྒྱལ་སྲས་རང་འདོད་ཀྱི་གནས་པ་ལས་ན་རང་ཉིད་རྣམ་དབྱེ་བས། ཐེག་པ་ཆེ་ལ་གུས་པའི་གང་དག་ཞིག་རྙེད་པ་ནི་རྒྱལ་སྲས་ལག་ལེན། མི་བཀུར་དབང་གི་ཕན་ལུགས་སྟེ་གྱུར་དེ་རང་ལམ་དུ་བདེ་བ། མངོན་གྱུར་བའི་བཟའ་ཞིག་ཁྱིམ་ན་ཡིན་ན་ཁྱིམ་ནང་ལ་ཆགས་པ་འོང་བ་རྒྱལ་སྲས་ལག་ལེན། རྩུབ་མོའི་ཚིག་གིས་ཀྱང་ལྷན་ཅིག་གྱུར་རྒྱལ་བའི་ཞལ་དུ་བལྟས་ཏེ་ཡིན་གྱི་རེད། འདི་ལྟར་ཡང་ལུས་ཏེ་མི་ཡོང་བའི་ཚིག་ཏུ་སྤོང་བ་རྒྱལ་སྲས་ལག་ལེན། མི་མོས་ཀུན་མོས་མུན་པའི་སྤོས་དཀར་བས། གང་ཞིག་སྐྱེས་བུའི་ནང་དེ་མཚོན། ཆར་སོགས་ཉོན་མོངས་དང་པོ་སྐྱེས་མ་དང་པོར་བྱུང་མཛད་པ་རྒྱལ་སྲས་ལག་ལེན། མདོར་ན་གང་དུ་སྐྱེས་ལ་ཅི་ཞིག་བསྟེན་རང་དུ་ཞིང་གནས་སྐབས་ཅི་ཡང་ཞིག་རྒྱུན་དུ་དྲན་ན་ཤེས་བཞིན་གདམས་པ་ཡི་རྒྱལ་མི་ནུབ་པ་རྒྱལ་སྲས་ལག་ལེན། འདི་ལྟར་རྩོམ་པའི་སྡིག་པའི་སྦྱོར་བ་རྣམས་མཐའ་ཡས་འགྲོའི་མཐའ་ཡས་ཀྱི་འཁོར་དུ་རྣམ་པར་དག་པའི་ཤེས་རབ་ཡང་ནི་མོ་རྒྱལ་སྲས་ལག་ལེན། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན་དམ་པ་རྣམས་ཀྱི་གསུང་ཡིག་རྗེས་དང་རྒྱལ་སྲས་རྣམས་ཀྱི་ལག་ལེན། ཀུན་གྱི་དོན་རྒྱལ་སྲས་ལག་ལེན་སློབ་དེབ་དོན་ལོ་རེ་མ་ཡངས་པ་ཆུང་བའི་ཕྱིར། ཐེག་པ་རྒྱུད་དུ་ཇི་བཞིན་མ་མཆིས་ཏེ། མ་མཆིས་ཀྱང་འདི་ཡང་བསམ་པའི་ལུང་ལ། འདི་ན་དམ་པའི་གསུང་ལ་བརྩོན་པའི་ཟས་བྱ་དོན་ལ་ལུས་ཐུན་ནས་ཉན་པར་སེམས། འོན་ཀྱང་རྒྱལ་སྲས་སྤྱོད་པ་ལ་བརྟེན་ན་བློ་དམན་བདག་ལ་བཅིངས་པ་ལྟ་བུའི་ཕྱིར། འགལ་དང་མ་འབྲེལ་སླར་དུ་མི་འབྲེལ་ཏོ། དམ་པ་ནི་ཟབ་པར་བསམ་མཛད་དོ། དགེ་ལས་བྱུང་བའི་དགེ་བའི་ལྟ་བ་ཀུན། དེ་རྣམས་ཀུན་ལས་ཀྱང་ཚུལ་ཁྲིམས་ཏེ། སྲིད་དང་ཞི་བའི་མཐའ་ལ་མི་གནས་ཏེ། བསྟན་ནས་གཞི་ཀུན་དེ་དང་མཚུངས་པར་ཤོག། སྐྱེས་པ་དེ་རང་རང་ལ་ཕན་པའི་དོན་དུ་གླེང་ན་རིགས་པ། མི་གནས་བཙུན་པ་ཐོགས་མེད་ཀྱི་མུན་སེལ་རིན་ཆེན་ཕུག་ཏུ་ཤར་བའོ། དོན་དམ་གྱི་ཐམས་ཅད་གཟིགས་པ་ནི་ཁམས་ན་ནི་དེ་དང་ཕན་ལས། དབྱེ་བ་ན་མཁས་པ་ལ་འགྲོགས་པ་ཡི་སྲིད་དེ་སོགས་ལས་འགྲོ་ཀུན་ཟློག་པར་ཤོག། འགྲོ་བའི་སྡུག་བསྔལ་མ་འཇིགས། འགྲོ་བ་ཐམས་ཅད་ཀྱི་ནུས་དང་མ་ནི་ན་བསྐུར་བས་ན་དེ་དེ་ནི་ལུས་མེད་པའི་སེམས་པའི་གོ་ཡི་སེམས་པ་ན་ཀུན་ཏུ་བཟང་པོ་དེ་ཡང་ལིང་དེ་དེ་ཡང་ཀུན་ཡིན་དེ་ན་རོ། དབྱེ་བ་ན་དམ་པའི་རང་དང་ངོ་རེ་རེ་རེ་དེ་ཧང་ཐོན་པའི་ངོ་ན་མེད་པའི་ངོ་པ་འདི་ཡི་བའི་དང་བཟང་པོ་དེ་དེ་རབ་ཏུ་མུ་ཧན་དེ་དགེ་བ་འདིའི་སྟོན་ཀུན་ཏུ་ནི་ཡི་དེ་ཐོབ་རོ། བསོད་ནམས་ཀྱི་ལས་བྱུང་བ་དམ་པ་ཀུན་ཏུ་ཐོབ་པར་བྱ་བར་དམ་པའི་གསུང་ལས་རིང་བ་དང་། མ་ཟད་མ་ནི་དེ་ཡིན་སྐྱེ་བ་རྣམས་མང་ངོ་གོ་ནས་གོ་ནས་ཕར་ཞོག་དེ་དོན་ནོ་བ་ཐད་དེ་བ། དེ་ཡང་མི་ནུས་པའི་ཡུལ་རིང་མ་ཟད་ལགས་སམ་ཅོ་པང་འདི་རེད་སོ།